༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཆེད་སྨན་པ་དང་སྨན་ཞབས་པ་ཚོའི་བསླབ་བྱ་ལྟར་དོ་ནན་བྱེད་དགོས་པར་བཀའ་སློབ་ཕེབས་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སོ་ལན་དང་སིམ་ལ་བཅས་སུ་ཆེད་ཕེབས་ཀྱིས་ཞྭ་དཀར་བསྟན་པའི་གཙུག་རྒྱན་གཡུང་དྲུང་བོན་གྱི་སྨན་རིའི་ཁྲི་འཛིན་44པ་མཆོག་ལ་མཇལ་བཅར་ཞུས་འདུག། རྫ་དབོན་པོ་ཁུལ་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་དང་འབྲེལ་བ་ཡོད་པའི་བོད་མི་བརྒྱད་འཛིན་བཟུང་བྱས་འདུག་ཅིང་། ཉེ་བའི་ཆར་ས་གནས་དེ་ནས་བོད་མི་121ཙམ་འཛིན་བཟུང་བྱས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་གྱི་མཇུག་ཏུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་མཛད་ཁུར་བཞེས་ནས་ཉིན་གྲངས་100འཁོར་བ་དང་བསྟུན་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡོད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་གནས་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་8པའི་ཚེས་3དང་ཕྱི་ལོ་2021ཕྱི་ཟླ་9པའི་ཚེས་9གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་2021ཟླ་བ་9པའི་ཚེས་8དང་9ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པུར་གཙོས་ལྷོ་ཤར་ཨེ་ཤེ་ཡའི་ནང་པའི་ཆོས་ཚོགས་ཁག་10ཡིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་སྒོ་ནས་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་སློབ་དཔོན་རྣམ་པ་དང་ལྷག་པར་དུ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྣམ་གཞག་ཁག་ལ་སློབ་གཉེར་གྱིས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ཡ་མ་བྲལ་བའི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་གནས་སྐབས་སུ་མི་རྣམས་ཀྱིས་སྨན་པ་དང་སྨན་ཞབས་པ་ཚོའི་བསླབ་བྱ་ལྟར་འཕྲོད་བསྟེན་སྔོན་འགོག་གི་བྱ་གཞག་ཁག་ལ་དོ་ནན་གྱིས་ལག་བསྟར་བྱེད་དགོས་པའི་བཀའ་སློབ་ཕེབས་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནར་སི་དང་ཌོག་ཊར་མང་པོས་དོ་སྣང་བྱས་ཕན་ཐོགས་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་ང་རང་ཚོ་ནད་པ་ཚོས་སེམས་ཤུགས་མ་ཆག་པ་བྱས། ཅིག་ཌོག་ཊར་དང་འཕྲོད་བསྟེན་གྱི་མི་ཚོས་ཅིག་བསླབ་བྱ་བྱེད་བཞིན་པ་དེ་ཚོ་གྲས་དེ་བསམ་བློ་བཞག་ནས། ཨེ་ནི་ཅིག་དཔེར་ན་ནད་ཡམས་ནད་མ་འགོས་ཡག་གི་དོན་དག་ལ་དཔེར་ན་ཁ་རས་གོན་ཡག་ལ་མཚོན་པའི་འོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་ཨེམ་ཆི་དང་ནར་སི་གི་ཅིག་ལམ་སྟོན་ག་རེ་བྱེད་བཞིན་པ་དེ་ལག་ལེན་བཀལ། ཨེ་ནི། ཐབས་ཤེས་ག་ཚོད་ཐབས་ཤེས་ག་རེ་བྱས་ནས་མཐའ་མ་ཨེ་ནི་ནད་དེ་བྱུང་སོང་ན་ཨེ་ནི་ད་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། ད་ལྡོག་ཏུ་མེད་པ་རེད་བསམ་པ་ཅིག་གིས་ཨེ་ནི་དཀོན་མཆོག་ཁས་བླངས་ན་ནི་ད་དཀོན་མཆོག་གི་ཕྱག་ལ་ཡོད་བསམ་པ་ཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་མ་བླངས་མཁན་ཅིག་གིས་རྒྱ་གར་གྱི་ད་རིག་གཞུང་ཐོག་ནས་བཤད་པ་ཡིན་ན་སོ་སོའི་ལས་རེད་བསམ་ནས་བསམ་བཏང་བསྡད་ཡ་དེ་འདྲ་ཞིག་རེད་ཤག་གཞན་ཡང་གོང་ས་མཆོག་གིས་ནད་ཡམས་ལ་ཉམས་ཞིབ་ཕྱོགས་བསྡོམས་བྱས་བཞག་པ་ཁག་ནི་ཡག་ཤོས་ཡིན་པ་དང་། ནད་ཡམས་ཀྱི་རྐྱེན་པས་སེམས་མ་སྐྱིད་པ་གི་ཐོག་ལ་ནང་པའི་གཞུང་གི་སེམས་ཁམས་རིག་པའི་ཕན་ཆད་ཡོད་པ་བཀའ་གནང་གི་འདུག། ད་ཅིག་ནད་ཡམས་ཀྱི་རྐྱེན་པས་སེམས་མ་སྐྱིད་པ་ཡོང་བསྡད་ཡ་དང་སེམས་སྦུག་སུ་དོག་པོ་བྱ་དེ་འདྲ་གི་ཐོག་ལ་ཡང་ནང་པའི་གཞུང་ནས་སེམས་ཁམས་རིག་པ་དེ་འདྲ་གི་བསམ་བློ་བཏང་ཡོང་དུས། དཔེར་ན། ག་ཟེར་རེད། དཔེ་འདུམ་བདེ་པོར་བཤད་པ་ཡིན་ན་ད། ཅིག་ནད་ཡམས་ར་སྡུག་ཅག་ཅིག་བྱུང་སོང་ན་ད། ང་རའི་ལས་ཡིན་བསམ་བསམ་བཏང་པ་ཡིན་ནའི་ཡང་ཁོ་མི་ལ་ཡ་གཅིག་དཔེ་ཁག་བཞག་རོགས་ཁོ་ཏོག་ཙམ་ཉུང་འགྲོ་གི་རེད་བ། བྱས་ཙང་ཀ་ཁོ་ལས་ཀྱི་དབང་གིས་ཡོང་བ་དེ་བསམ་བློ་བཏང་ནས་ཕྲན་བུ་ཕན་ཐོགས་ཡོང་གི་རེད་བ། གཞན་ཡང་གོང་ས་མཆོག་ལ་ཨ་མི་རི་ཁ་གི་ནུབ་ཝིར་ཇི་ནི་ཡ་མངའ་སྡེ་ནས་ཡིན་པ་སྐུ་ཞབས་ཧན་ནོ་ཁིར་ཁི་ལགས་ནས་འཛམ་གླིང་ཁྱོན་དུ་སྐྱབས་བཅོལ་བ་མང་བོ་ཟིག་མིག་ཆུ་ཐེབས་བཞིན་པ་སོགས་ཀྱི་དཀའ་ངལ་ནང་ལྷུང་བཞིན་པ་དེ་ལས་ཀྱི་རྣམ་སྨིན་ཡིན་མིན་གྱི་ཐད་དུ་བཀའ་འདྲི་ཞུས་པར། གོང་ས་མཆོག་གིས་རྒྱུ་རྐྱེན་གྱི་དབྱེ་བ་བཀར་ཏེ། རྒྱུ་དེ་སྔོན་ལ་བསགས་པ་གི་ལས་ཀྱི་འབྲས་བུ་ཡིན་ན་ཡང་། གང་ཐུབ་ཅི་ཐུབ་ཀྱིས་ཕན་ཚུན་ལ་བརྩེ་བ་དང་རོགས་པ་བྱས་ནས། རྐྱེན་དང་འཕྲད་དུ་མ་བཅུག་ན་སྡུག་བསྔལ་དེ་ཡོང་གི་མ་རེད་ཅེས་བཀའ་གནང་གི་འདུག། རྒྱུ་དང་རྐྱེན་ཟེར་གཉིས་བཤད་ཆོག་འདུག་ག། རྒྱུ་དེ་སོ་སོ་སོའི་སྔོན་བསགས་པའི་ལས་ཀྱི་འབྲས་བུ་ཆགས་བསྡད་ཡོད་རེད་པ། ཡིན་ནའི་རྐྱེན་དེ་གཅིག་གཅིག་ལ་རོགས་མ་བྱས་པ་ཞིག་འདུག་པས་ཨེ་ནི། སྐྱབས་མེད་མགོན་མེད་ལ་བཞག་བཞག་པ་ཡིན་ན་དེ་ཁོ་རྐྱེན་ཅིག་རེད་པ། ཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་མིས་མི་ལ་བརྩེ་བ་བྱས་ནས་ཨེ་ནི་རོགས་བྱས་བྱས་པ་ཡིན་ན་ཁོ་ཅིག་མུ་གེ་མྱོང་ཡག་གི་ལས་ཅིག་ད་ཡོད་རེད་དེ། ཁོ་རྐྱེན་དང་མ་འཕྲད་དུས་ཡང་ཁོ་སྡུག་བསྔལ་དེ་ཕལ་ཆེར་ཡོང་གི་མ་རེད། གོང་ས་མཆོག་གིས་དབུ་མ་འཇུག་པ་གི་བཀའ་ཆོས་ཉི་མ་གཉིས་པ་མཐུད་དེ་གནང་བ་དང་འབྲེལ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟིག་གནང་སྟེ། བཀའ་ཆོས་དེ་གི་མཇུག་རྩོམ་གྱི་ཚུལ་དུ་ལམ་སྟོན་ཕེབས་སྐབས། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཉིན་རེ་བཞིན་དུ་བསྒོམས་ན། ག་ལེར་སེམས་ལ་མིག་མཐོང་ལག་ཟིན་གྱི་འགྱུར་བ་ཡོང་གི་ཡོད་པ་གི་ལམ་སྟོན་གནང་གི་འདུག། འོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ཉིན་རེ་བཞིན་དུ་འདུག་སྒོམ་གྱི་ཡིན་ན། ཨ་ནི་ག་ལེ་ག་ལེ་ལ་བློ་ལ་ཡང་འགྱུར་བ་ཐེབས་ཡག་ཅིག་དང་། ཁོ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡག་ཅིག་འོ་འདུག་སེ་རེད། ད་ང་ཆ་བཞག་ན་ད་ལོ་ད་80་གྱ་གྲངས་ཤིག་སླེབས་བསྡད་ཡོད་རེད། ད་ལོ་བཅུ་ཕྲག་མང་པོའི་རིང་ལ་བསམ་བློ་བཏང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 ་ནས་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། དེ་འདྲའི་གི་ཐོག་ནས་བློ་ལ་འགྱུར་བ་མིག་མཐོང་ལག་ཟིན་གྱི་འགྱུར་བ་ཡོང་བསྡད་པ་དེ་གསལ་པོ་ཆགས་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ཨ་ནི་མི་ནི་གཅིག་པ་རེད། བསམ་བློ་ནི་ཚང་མ་ལོ་ཁ་སོ་རུ་ཕ་གི་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ག་ད་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་འདུག་སེ་འབད་རྩོལ་བྱེད་ཀྱི་ཡིན་ན། ཨ་ནི་ང་ལ་འགྱུར་བ་ཐེབས་ཀྱི་ཡོད་པ་ནང་བཞིན་ཁྱེད་རང་ཚོའི་འགྱུར་བ་ཏན་ཏན་ཐེབས་ཀྱི་རེད། ཡང་གོང་ས་མཆོག་གིས་བདེ་བ་དང་སྡུག་བསྔལ་གྱི་རྒྱུ་ལ་རྨོངས་འགྲོ་བ་དེ་མ་རིག་པས་བྱེད་ཀྱི་ཡོད་པ་དང་། སེམས་མ་དུལ་བར་བྱེད་མཁན་གཙོ་བོ་དེ་ཉོན་མོངས་པས་བྱས་ཡོད་པ། ཉོན་མོངས་ཀྱི་རྩ་བ་མ་རིག་པ་ལ་ཐུག་ཡོད་པས། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་ཧ་ཅང་གལ་ཆེན་ཡིན་པ་བཀའ་གནང་གི་འདུག། དེ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཡང་། ཇི་ཙམ་གྱིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་ག་ཚད་ཅིག་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཁོ་བླང་དོར་གནས་ཤེས་ཡ་དང་། བླང་དོར་གྱི་གནས་ལ་ཡིད་ཆེས་སླེབས་ཡ་དང་། དེའི་ཅིག་འབད་རྩོལ་བྱེད་མི་དགོས། རང་གི་འདོད་པས་དང་དུ་བླངས་ནས་བྱེད་ཡ་ཅིག་ཁོ་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། མ་རིག་པ་སེལ་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་མ་རིག་པ་སེལ་ཡ་མ་གཏོགས། ཨ་ནི་མ་རིག་པ་མེད་པར་གྱུར་ཅིག་ཟེར་ནས་ལབ་བསྡད་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། མཐའ་དོན་སིང་ག་ཕོར་གྱི་བོད་བརྒྱུད་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སྐྱེས་མ་ནག་ཝེ་ནེ་ལགས་ནས། གོང་ས་མཆོག་གི་གསུང་ཆོས་ཀྱིས་ཕན་ཐོགས་ཆེན་པོ་བྱུང་བ་དང་། མི་ལོ་5་གི་རིང་ལོ་རེ་བཞིན་གོང་ས་མཆོག་གིས་ཐུགས་སྐྱོ་ངལ་མེད་པར་ལྷོ་ཤར་ཨེ་ཤ་ཡ་གི་མི་རིགས་ཚོར་གསུང་ཆོས་ཕེབས་པར་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། མུ་མཐུད་གསུང་ཆོས་ཕེབས་རོགས་ཀྱི་འབོད་སྐུལ་གནང་བ་དང་ཆབས་ཅིག། བཀའ་ཆོས་ཀྱི་དགེ་བའི་མཐུ་ལ་བརྟེན་ནས་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ལྷག་པར་ནད་ཡམས་ཀྱིས་མནར་བའི་འཛམ་གླིང་འདི་མྱུར་དུ་ནད་ཡམས་ལས་གྲོལ་བར་བསྔོ་བ་བྱེད་ཀྱི་ཡོད་པ། འབྱུང་འགྱུར་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གོང་ས་མཆོག་གི་ཐུགས་བརྩེ་བ་ཆེན་པོས་མི་འདོར་བ་དང་། ཆོས་ཀྱི་འཁོར་ལོ་རྒྱུན་ཆད་མེད་པར་བསྐོར་བའི་སྨོན་ལམ་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་རྫ་དབོན་པོ་ཁུལ་དུ་བོད་མི་འཛིན་བཟུང་བྱས་དང་བྱེད་མུས་ཀྱི་ཁོངས་སུ། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བོད་མི་བརྒྱད་འཛིན་བཟུང་བྱས་པ་དེ་ནི། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་ཀྱི་སྐད་ཡིག་དེ་བས་ཉམས་ཆག་སུ་གཏོང་ཐབས་དང་། སློབ་གྲྭ་ཁག་ནང་གི་བོད་ཡིག་ཐོག་གི་བསླབ་གཞི་ད་ལྟ་ཡོད་པ་དེ་དག་ཀྱང་མེད་པ་བཟོ་རྒྱུའི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་འདུག། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་མི་ཚོས་རང་གི་རིག་གཞུང་དང་ཆོས་དད་རང་དབང་ལོངས་སུ་སྤྱད་དེ། བཙོན་འོག་ཏུ་ཚུད་པ་ཚོར་གདུང་སེམས་མཉམ་སྐྱེད་ཡོད་པར་མ་ཟད། བོད་ཀྱི་གནད་དོན་ནི་ཨ་མི་རི་ཀའི་གཞུང་གི་གལ་འགངས་ཆེན་པོར་ངོས་འཛིན་གནང་གི་ཡོད་པ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་རྫ་དབོན་པོ་ཁུལ་དུ་བོད་མི་འཛིན་བཟུང་བྱས་དང་བྱེད་མུས་ཀྱི་གནད་དོན་ཐད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། རྒྱ་ནག་གི་བཙན་གནོན་འོག་ཡོད་པའི་བོད་མི་ཚོས་རང་ཉིད་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལོངས་སུ་སྤྱོད་པའི་རྐྱེན་གྱིས་བཙན་འོག་ཏུ་ཚུད་པ་ཚོར་ཨ་མི་རི་ཀའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད། རྒྱ་ནག་གི་ངོས་ནས་ཡོངས་ཁྱབ་འགྲོ་བ་མི་ཡི་ཐོབ་ཐང་གི་གསལ་བསྒྲགས་ནང་འཁོད་པའི་ཆོས་དད་རང་དབང་སོགས་བོད་མིའི་གཞི་རྩའི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་སྲུང་དགོས་རྒྱུར་ཨ་མི་རི་ཀའི་གཞུང་གི་ངོས་ནས་འབོད་སྐུལ་ནན་པོ་བྱེད་ཀྱི་ཡོད། བོད་ནི་ཨ་མི་རི་ཀའི་སྲིད་གཞུང་གི་ངོས་ནས་གལ་འགངས་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ལ། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་རྒྱ་ནག་གཞུང་གི་དཔོན་རིགས་ཚོར་ཨ་མི་རི་ཀའི་གཞུང་གི་ངོས་ནས་ཁོང་ཚོའི་བྱས་ཉེས་མཛུབ་སྟོན་བྱ་རྒྱུར་དགོས་ངེས་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་བེད་སྤྱོད་བྱེད་འཆར་ཡོད་ཅེས་བཀོད་གནང་འདུག། ཕ་སྐད་སྲུང་སྐྱོབ་ཚོགས་པ་ཟེར་ནས་ཀྱི་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡག་གི་འདི་འདྲའི་གི་ཚོགས་པ་ཞིག་ལ་ཡོད་ས་རེད། ད་ཁ་སང་ཉེ་ཆར་འཛིན་བཟུང་བྱས་པའི་ནང་ལོགས་ལ་དེའི་ཚོགས་པ་གི་ཚོགས་མི་དང་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་གྱི་འདི་འདྲའི་གི་མི་སྣ་མང་པོ་ཅིག་ཡང་ཚུད་ཡོད་ས་རེད་ཞུ་ཡ་ཡིན། ས་གནས་སུ་ཕ་སྐད་སྲུང་སྐྱོབ་ཚོགས་པ་ཞེས་པ་ཞིག་ཡོད་པ་དེའི་ཚོགས་མི་ཁག་ཅིག་རྒྱ་ནག་དམག་མི་ཡིས་འཇུ་བཟུང་བྱས་པ་འདིའི་ཐད། དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཆགས་ཡོད་པ། བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟའི་ཆ་ལ་མིན་ན་ད་སློབ་གྲྭ་ཁག་ཙམ་མ་ཡིན་པར་བྱིས་གཉོར་ཁང་ཟེར་བ་ར་ད་ང་ཚོ་བུ་གསོ་ཁང་དེ་ཚོ་ཡན་ཆད་ནས་ཨ་ནི་ཡིན་གཅིག་མིན་གཅིག་སྤྱི་སྐད་普通话 རྒྱ་སྐད་རྒྱ་མི་གི་སྤྱི་སྐད་དེ་ཡིན་གཅིག་མིན་གཅིག་ཤེས་དགོས་བསླབ་དགོས་ཀྱི་ཡོད་ཟེར། དེ་འདྲའི་གི་ད་གང་ལྟར་བྱིས་གཉོར་ཁང་ནས་བཟུང་སྟེ་ད་རྒྱ་ཡིག་དང་རྒྱ་སྐད་རང་མ་གཏོགས་ཀྱི་ཨ་ནི་མི་རིགས་སོ་སོ་གི་གྲངས་ཉུང་མི་རིགས་སོ་སོ་གི་སྐད་ཡིག་དེ་ཨ་ནི་སློབ་ཡག་གི་ད་ཅིག་མཚམས་བཞག་འགྲོ་གི་ཡོད། དེ་འདྲའི་གནས་སྟངས་ཅིག་འཕྲད་ཀྱི་འདུག། ཉེ་ལམ་བོད་མི་འཛིན་བཟུང་སྐབས་ རྒྱ་ནག་གཞུང་གིས་རྫ་དབོན་པོ་ཡུལ་དགོན་ནས་བོད་མིའི་སྡོད་གནས་ནས་སྔོག་བཤེར་བྱས་ཏེ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱེད་མིན་བརྟག་དཔྱད་བྱས་ཏེ། བོད་མི་མང་པོ་ཞིག་འཇུ་བཟུང་བྱས་པ་འདི་ནི། རྒྱ་ནག་དམར་ཤོག་གཞུང་ལ་ཡིད་ཆེས་དང་བློས་འགེལ་བྱེད་མཁན་མེད་པའི་དོགས་གཞི་དང་ཞེད་སྣང་ཆེ་བའི་མངོན་རྟགས་ཡིན་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། The Chinese government simply won't tolerate Tibetans' loyalty. བོད་མི་ཚོས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་ནང་ཆོས་ལ་དད་དམ་གཡོ་བ་མེད་པ་ཞིག་ཡོད་པའི་མཚོན་རྟགས་ལ་བཟོད་བསྲན་བྱེད་མ་ཐུབ་པ་དང་། བོད་མི་ཚོས་རྒྱ་ནག་དམར་ཤོག་གཞུང་གཅིག་པུར་ཡིད་ཆེས་བློས་འགེལ་བྱ་དགོས་པའི་རྒྱ་ནག་གཞུང་གིས་བཙན་བཀའ་བཏང་བའི་མངོན་རྟགས་གསལ་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ལ། And anyone who's been detained. འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་འགལ་བ་ཡིན་པས། དེ་འདྲའི་ཉེས་མིང་འོག་འཛིན་བཟུང་བཀག་ཉར་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་8པ་དང་9པ་གཉིས་ཀྱི་ནང་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་རྫ་སྨད་དབོན་པོ་ཁུལ་དུ་རྒྱ་ནག་གི་ཉེན་རྟོག་མི་སྣས་བོད་མི་121་འཛིན་བཟུང་བྱས་འདུག་ཅིང་། ཁོང་ཚོ་འཛིན་བཟུང་བྱེད་དགོས་དོན་གཙོ་བོ་ནི་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བདག་ཉར་བྱས་པ་དང་། ཁ་པར་ཐོག་ནས་ཕྱི་ཕྱོགས་སུ་འབྲེལ་བ་བྱས་པ། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ལས་དོན་སྤེལ་བའི་རྐྱེན་གྱིས་ཡིན་པ། བཙན་བྱོལ་ནང་གནས་བཞུགས་ས་གནས་དེའི་གནས་ཚུལ་རྒྱུས་མངའ་ཆེན་པོ་ཡོད་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། འཛིན་བཟུང་བྱས་པའི་བོད་མིའི་ཁོངས་ནས་མི་བཞི་གློད་གྲོལ་བཏང་ཟིན་པ་ལས། གཞན་བོད་མི་117་ད་དུང་ཡང་བཀག་ཉར་འོག་བཞག་མུས་ཡིན་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁོངས་སོ་ལན་བོད་མིའི་གཞིས་ཆགས་དང་། སིམ་ལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་རྡོ་ལན་གྱི་བོན་གཞིས་སུ་ཡོད་པའི་གཡུང་དྲུང་བོན་གྱི་གཤེན་བསྟན་སྨན་རི་གླིང་དུ་ཆེད་བཅར་ཞུས་ཐོག་ཞྭ་དཀར་བསྟན་བདག་སྨན་རི་ཁྲི་འཛིན་44པ་མཆོག་དང་ཕྱི་ཟླ་9པའི་ཚེས་7ཉིན་མཇལ་འཕྲད་ཞུས་འདུག། འདི་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་5པའི་ཚེས་27ཉིན་སྲིད་སྐྱོང་གི་དམ་འབུལ་ཞུས་རྗེས་གཡུང་དྲུང་བོན་གྱི་བསྟན་བདག་མཆོག་དང་མཇལ་འཕྲད་གནང་པ་ཐོག་མ་དེ་ཡིན་པ་རེད། སྲིད་སྐྱོང་མཆོག་གིས་སྨན་རིའི་ཁྲི་འཛིན་34པ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཞིང་གཤེགས་དམ་པ་མཆོག་རྣམ་གཉིས་ཀྱིས་གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་མཛད་པ་རྒྱ་ཆེ་བསྐྱངས་པ་དང་། ལྷག་པར་དུ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། བསྟན་པ་སྤྱི་ལ་ཞབས་ཞུ་ལྷག་བསམ་རྣམ་དག་སྒྲུབ་གནང་མཛད་པར་བཀའ་དྲིན་ཆེ་ཞུས་གནང་འདུག་ཅིང་། སྐྱབས་རྗེ་ཞིང་གཤེགས་དམ་པ་མཆོག་དེ་སྔ་ཕྱི་རྒྱལ་དུ་ཐེངས་གཅིག་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པ་མ་ཟད། ཐེངས་འདིར་ཡང་བོན་གཞིས་སུ་ཐེངས་དང་པོར་བཅར་ནས་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་རིན་པོ་ཆེ་མཆོག་ལ་མཇལ་ཕྱག་ཞུ་རྒྱུ་བྱུང་བ་དེ་ཡང་བསོད་ནམས་ཀྱི་གོ་སྐལ་ཞིག་ཡིན་པ་ངོས་འཛིན་ཞུས་འདུག། སྲིད་སྐྱོང་མཆོག་གིས་ཕྱི་ཟླ་8པའི་ནང་ལ་དྭགས་ཁུལ་གྱི་གཞུང་འབྲེལ་ཕྱོགས་བསྐྱོད་དུ་གྲུབ་རྗེས། འབྲེལ་ཧོར་གཏན་འཇགས་སློབ་གྲྭར་ཆེད་ཕེབས་གནང་ཞིང་། ད་རེས་ཀྱི་ཕྱོགས་བསྐྱོད་འདིའི་དམིགས་ཡུལ་གཙོ་བོ་ནི་ཧི་མ་ཅལ་དང་དེ་མིན་ཉེ་འབྲེལ་གྱི་ས་ཁུལ་ཁག་ཏུ་ཡོད་པའི་བོད་པའི་སློབ་གྲྭ་ཁག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་སྟངས་འཛིན་འོག་རྩིས་བཞེས་གནང་ཕྱོགས་ཀྱི་ལས་དོན་ཆེད་ཡིན་འདུག། སྲིད་སྐྱོང་མཆོག་ཕྱི་ཟླ་9པའི་ཚེས་8ཉིན་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་གཏན་འཇགས་སློབ་གྲྭའི་ནང་འཚམས་གཟིགས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70་འཁོར་བའི་དུས་དྲན་དང་འབྲེལ་ནས་བོད་ཀྱི་ས་ཁུལ་གང་སར་བྱེད་སྒོ་སྣ་ཚོགས་སྤེལ་བཞིན་ཡོད་ཅིང་། བོད་ཀྱི་རྒྱལ་ས་ལྷ་སར་དུས་དྲན་དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་འདོད་ཕྱོགས་དྲིལ་བསྒྲགས་བྱས་པའི་འགྲེམས་སྟོན་ཞིག་ཀྱང་བཤམས་ཡོད་པ་དེའི་ཁོངས་སུ། པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བོད་བཅིངས་འགྲོལ་གཏོང་རྒྱུའི་རེ་འདུན་བཏོན་ཡོད་ཚུལ་བཤད་པ་དེ་ནི། རྒྱ་ནག་གཞུང་གིས་ཁོང་གི་མཚན་བཀོལ་སྤྱོད་ཀྱིས་མང་ཚོགས་མགོ་སྐོར་བསླུ་བྲིད་བཏང་བ་ཞིག་ཡིན་པ་ལོ་རྒྱུས་སྨྲ་བ་ཚོས་བརྗོད་བཞིན་ཡོད་པ་རེད། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཀྲུང་གོ་ནང་བསྟན་མཐུན་ཚོགས་བོད་ལྗོངས་ཡན་ལག་མཐུན་ཚོགས་ཀྱི་ཚོགས་གཙོ་ཞེས་གོ་གནས་སྤྲད་པའི་རྒྱ་ནག་རང་ཉིད་ཀྱི་པཎ་ཆེན་ཡང་སྲིད་དུ་བསྐོ་གཞག་བྱས་པའི་རྒྱལ་མཚན་ནོར་བུས་འགྲེམས་སྟོན་ལ་གཟིགས་སྐོར་གནང་ཡོད་ཚུལ་བརྗོད་འདུག་པ་དང་། རྒྱ་ནག་གཞུང་གི་དྲིལ་བསྒྲགས་རང་བཞིན་གྱི་འགྲེམས་སྟོན་དེའི་ནང་ཕྱི་ལོ་1949་ལོར་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་རྒྱ་ནག་དབུས་གཞུང་ལ་གློག་འཕྲིན་བཏང་ནས་བོད་བཅིངས་འགྲོལ་གཏང་རྒྱུའི་རེ་འདུན་བཏོན་ཡོད་ཚུལ་གྱི་དྲིལ་བསྒྲགས་དང་འབྲེལ་བའི་པར་རིས་སོགས་འགྲེམས་སྟོན་བྱས་འདུག། འོན་ཀྱང་ལོ་རྒྱུས་སྨྲ་བ་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས། པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བོད་བཅིངས་འགྲོལ་གཏང་རྒྱུའི་རེ་འདུན་བཏོན་ཡོད་ཚུལ་བཤད་པ་དེ་པཎ་ཆེན་རིན་པོ་ཆེ་རང་ངོས་ནས་ཐུགས་ཐག་བཅད་པ་ཞིག་མིན་པར། རྒྱ་ནག་གཞུང་གིས་ཁོང་གི་མཚན་བཀོལ་སྤྱོད་ཀྱིས་མང་ཚོགས་མགོ་སྐོར་བསླུ་བྲིད་བཏང་བ་ཞིག་ཡིན་པ་མ་ཟད། སྐབས་དེ་དུས་པཎ་ཆེན་སྐུ་ཕྲེང་10པ་མཆོག་ནི་དགུང་ལོའི་བབ་ཀྱི་ཆ་ནས་ཀྱང་ཆབ་སྲིད་ཀྱི་ཐུགས་འགན་བཞེས་རྒྱུའི་དུས་ལ་བབ་མེད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། རྒྱ་ནག་དམར་ཤོག་གི་དེ་ག་རང་ག་རེ་ཟེར་ན་དེ་མགོ་སྐོར་བསླུ་བྲིད། ང་ཚོའི་བོད་ཀྱི་མ་ནི་རིམ་པས་རིམ་པས་བོད་མི་དེ་ཚོ་མགོ་སྐོར་བསླུ་བྲིད་བྱེད་ཀྱི་ཡོང་ཡོད་རེད་བ། ད་དེ་འདྲས་ཀྱི་མགོ་སྐོར་བསླུ་བྲིད་རང་གི་རེད་བ། ཁོ་ག་རེ་ཟེར་ན། ཁོ་རང་གི་བསམ་དོན་ཇི་བཞིན་ཕེབས་ཏེ་བྲིས་དུ་བཅུག་ཡོད་རེད་བ། ང་རང་ཚོའི་གི་བསམ་དོན་མ་རེད་བ། དང་པོ་དེ་ལ་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་མ་རེད། གཉིས་པ་དེ་ལྕེ་འཇིགས་མེད་ཁོ་རང་གི་ཡང་བསམ་ཚུལ་མ་རེད། ཁོ་རང་གི་བསམ་ཚུལ་དེ་འདི་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་སློབ་སྟོན་བྱེད་རྒྱུ་བཟོ་འདྲ་ཞིག་རེད་བ། དེ་བྱས་ན་ཁྱེད་རང་ལ་ཕན་ཐོགས་ཀྱི་རེད་ཟེར། ད་ཚུར་ཕྱོགས་དེ་ལ་ག་རེ་ཟེར་ན་ཏོག་ཙམ་རོགས་པ་ཅིག་རག་གི་རེད་བསམ་པའི་གི་ཅིག་ཡོད་རེད་བ། བོད་ལ་མགྱོགས་མགྱོགས་ནས་མྱུར་དུ་ཡར་ལོག་ཕེབས་ཀྱི་དགོས་མཁོ་ཅིག་རོགས་རམ་ཅིག་མཉམ་འབྲེལ་ལུགས་ཅིག་བྱེད་ཐུབ་པའི་གི་བསམ་ཚུལ་དེ་འདྲ་ཡོད་རེད་བ། འོ་ད་དེའི་གི་ཆེད་དུ་ཨ་ནི་ཁོ་ཚོས་གི་གོ་སྐབས་བེད་སྤྱོད་བཏང་རྗེས་ཨ་ནི་ག་རེ་ཟེར་ན་མགོ་སྐོར་བཏང་འདུག་བ། ཡང་གོང་ཞུས་གནས་ཚུལ་དེའི་སྐོར་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ ཁོང་གི་དཔེ་དེབ་ཀ་ལོན་སྦུག་གི་ཐུག་པ་ལས་བཟོ་བ་ཞེས་པ་དེའི་ནང་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བོད་བཅིངས་འགྲོལ་གཏང་རྒྱུའི་རེ་འདུན་བཏོན་ཡོད་ཚུལ་རྒྱ་ནག་གཞུང་གིས་བཤད་པ་དེ་ནི་བཟོ་འཛུགས་དགོད་བྲོ་བ་ཞིག་ཡིན་པ་མ་ཟད། དགུང་ལོ་12ལས་མ་སོན་ཞིང་ཤེས་ཡོན་གྱི་སློབ་གསོ་མ་ཐོབ་པའི་ཁྱེའུ་དེ་ཡིས་རང་ཉིད་བོད་མི་མང་གི་སྐུ་ཚབ་ཡིན་ཞེས་ཡི་གེ་འདི་ལྟ་བུ་ཞིག་བྲིས་མི་ཐུབ་ལ། རང་གི་མཚན་ཐོག་ནས་དམར་ཤོག་ལ་འདི་ལྟ་བུ་ཞིག་བྲིས་ཡོད་པའང་ཁོང་གིས་མི་མཁྱེན་ཞེས་འཁོད་འདུག་ཡང་ལོ་རྒྱུས་སྨྲ་བ་གཙང་ཕྲུག་སྟོབས་ལགས་ཀྱིས་ཕྱི་ལོ་1949ལོ་ཡི་ཕྱི་ཟླ་10པའི་ཚེས་1ཉིན་ནི་མའོ་ཙེ་ཏུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དྲིལ་བསྒྲགས་བྱས་པའི་ཉིན་མོ་དེ་རེད་ལ། ཉིན་མོ་དེ་དང་བསྟུན་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ལྟ་བུ་བོད་ཀྱི་བླ་མ་མཐོ་ཤོས་ཤིག་གི་མཚན་བཀོལ་སྤྱོད་ཀྱིས་བོད་ལ་བཅིངས་འགྲོལ་གཏང་དགོས་པའི་རེ་འདུན་བཏོན་ཡོད་ལུགས་བཤད་པ་འདི་ཡིས་ད་བར་རྒྱ་ནག་དམར་ཤོག་གིས་རྒྱལ་སྤྱིའི་ཐོག་ལ་དངོས་བདེན་མིན་པའི་ཁྱབ་བསྒྲགས་བྱེད་རྒྱུའི་གོ་སྐབས་ཤིག་ཀྱང་རག་ཡོད་པ་འགྲེལ་བརྗོད་གནང་སོང་། མགོ་སྐོར་ང་ཚོ་བཏང་བ་མེད་དེ་འཛམ་བུ་གླིང་ཁོ་རང་ཡོངས་སུ་མགོ་སྐོར་བཏང་རེད་བ། ག་རེ་ཟེར་ན་བོད་བཅིངས་འགྲོལ་བཏང་དགོས་ཡོད་ཟེར། རྒྱ་ནག་སྤྱི་བཏང་གི་སྐབས་དེ་དུས་ཙམ་པ་ཨ་རི་གཙོས་པའི་གི་དེ་ཚོས་ཀྱི་དམར་ཤོག་གི་འཛམ་བུ་གླིང་དབང་སྒྱུར་བྱས་ཐོག་ལ་ཞེད་སྣང་བྱས་རྗེས་དེ། རྒྱལ་ཁབ་ཆེ་བ་ཅིག་ཆུང་བ་བཙན་འཛུལ་བྱས་དེ་ལ་ཞེ་པོ་ཅིག་ག་རེ་ཟེར་ན་བཀག་འགོག་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་སྐབས་སུ་དེ་འདྲ་སྐད་ཡིག་དེ་འདྲ་ཅིག་ཁོ་ཚོས་ཀྱིས་ཅིག་བྱས་ཡོང་དུས་སྐབས་སུ་རྫུན་མ་རྒྱ་ནག་ག་རེ་ཟེར་ན་དེ་འཛམ་བུ་གླིང་ལ་རྫུན་མ་དེ་འདྲ་ཁྱབ་བསྒྲགས་བྱས་ཡོང་དུས་སྐབས་སུ་འཛམ་བུ་གླིང་ཡང་མགོ་སྐོར་འོག་ལ་ད་ཚུད་རྒྱུ་བཟོ་འདྲ་ཆགས་བསྡད་འདུག་གཞི་རྩའི་ཆ་ནས་ཕྱི་ལོ་1949ཙམ་ནས་རྒྱ་ནག་གི་ནུབ་བྱང་རྒྱུད་དམག་དཔུང་གི་དཔོན་རིགས་ཧྥན་མིང་དང་པཎ་ཆེན་རིན་པོ་ཆེ་མཆོག་གི་ནང་ཁུལ་ལས་བྱེད་པ་ཅེ་འཇིགས་མེད་རྣམ་གཉིས་ཐུག་འཕྲད་ཀྱིས་ཅེ་འཇིགས་མེད་ཀྱིས་རྒྱ་ནག་དམར་ཤོག་དང་མཉམ་ལས་ཇི་ལྟར་བྱེད་དགོས་པའི་སྐོར་ཧྥན་མིང་ལ་དྲིས་སྐབས། པཎ་ཆེན་རིན་པོ་ཆེ་རྒྱལ་སྤྱིའི་ཐོག་མཚན་སྙན་གྲགས་ཞེ་དྲག་རེད། དེར་བརྟེན་རྒྱ་ནག་དམར་ཤོག་དབུ་བརྙེས་པའི་མཛད་སྒོའི་ཐོག་པཎ་ཆེན་རིན་པོ་ཆེའི་མཚན་ཐོག་ནས་བོད་བཅིངས་འགྲོལ་བཏང་རོགས་ཞེས་རེ་འདུན་ཞིག་ཕུལ་བ་ཡིན་ན་ཡག་པོ་ཡོད་པ་ཧྥན་མིང་གིས་གཞེན་སྐུལ་བྱས་པ་བཞིན། པཎ་ཆེན་རིན་པོ་ཆེའི་སྒེར་གྱི་དྲུང་ཡིག་དང་ཅེ་འཇིགས་མེད་རྣམ་གཉིས་ནས་ཧྥན་མིང་གིས་གང་བཤད་པ་དེ་ཡིག་ཐོག་ནས་བྲིས་ཏེ། མཐར་པཎ་ཆེན་རིན་པོ་ཆེའི་མཚན་ཐོག་ནས་མའོ་ཙེ་ཏུང་དང་རྒྱ་ནག་དབུས་གཞུང་ལ་གློག་འཕྲིན་བཏང་ཡོད་པའི་གནས་ཚུལ་དེ་ད་ཆ་རྒྱ་ནག་གཞུང་གིས་བེད་སྤྱོད་ལོག་པ་གཏོང་བཞིན་ཡོད་ཅེས་ལོ་རྒྱུས་སྨྲ་བ་གཙང་ཕྲུག་སྟོབས་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ལྷན་ཚོགས་ཐེངས་19པ་དེ་བཞིན་ཨ་མི་རི་ཀའི་ཡུ་ཊ་མངའ་ཁུལ་དུ་ཚོགས་ཤིང་། བྱང་ཨ་རིའི་ཁུལ་བོད་མིའི་མི་འབོར་ཆེ་རུ་འགྲོ་བཞིན་ཡོད་པ་མ་ཟད། བོད་མི་ཨ་མི་རི་ཀའི་མི་སེར་གྱི་གྲངས་འབོར་དེ་བས་ཆེ་རུ་འགྲོ་བཞིན་ཡོད་སྟབས། བོད་མི་དེ་དག་གིས་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་གི་ཐོག་ནས་རང་ཉིད་གནས་ཡུལ་ནས་ཡིན་པའི་གྲོས་ཚོགས་ཀྱི་འཐུས་མི་ཁག་དང་། ཨ་རིའི་གཞུང་ལ་བོད་དོན་གྱི་གནད་དོན་ཐད་དོ་ཁུར་གནང་དགོས་པའི་སྐུལ་མ་ཞུ་བའི་ནུས་པ་ཡང་སྔར་ལས་ཆེ་རུ་སོང་ཡོད་པ་རེད། ཨ་མི་རི་ཀ་དང་ཁ་ན་ཌ་བཅས་ཀྱི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་33པ་དེ་དག་མཉམ་འདུས་ཀྱི་ཚོགས་ཆེན་འདི་རིགས་ནི། མ་འོངས་བོད་དོན་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་བགྲོ་གླེང་བྱ་ཡུལ་གལ་ཆེ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཕྱི་ཟླ་9པའི་ཚེས་4ནས་6བར་འཚོགས་པའི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་བཞག་པའི་གྲོས་ཆོད་གཙོ་བོ་ཁག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དང་རྒྱ་ནག་ནང་གནས་གཟིགས་སུ་ཆིབས་བསྒྱུར་སྐྱོང་རྒྱུའི་ཐུགས་དགོངས་ཁག་སྒྲུབ་སླད་ལས་དོན་སྤེལ་རྒྱུ་སོགས་ཀྱི་ཐོག་ཡིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཆི་མེད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་19པ་དེ་བཞིན་སྤྱི་ཟླ་9པའི་ཚེས་4ནས་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་ཨ་རིའི་ཡུ་ཊ་མངའ་སྡེའི་ནང་ལ་སྐོང་ཚོགས་གནང་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་ཐོག་ཏོག་དབྱིབས་རིམས་ནད་ཀྱིས་འགྲོ་འོང་བཀག་སྡོམ་སོགས་ཀྱི་རྐྱེན་པས་ཁ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཚོགས་ཞུགས་མ་ཐུབ་པ་ཕུད། དེ་མིན་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་མང་ཆེ་བའི་སྐུ་ཚབ་མཉམ་ཞུགས་གནང་ཡོད་འདུག་ཚོགས་འདུའི་རིང་གནད་དོན་ཇེ་མང་ཐོག་དང་ལྷག་པར་དུ་བྱང་ཨ་མི་རི་ཀའི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་དབར་ཕན་ཚུན་བསམ་ཚུལ་དང་རིག་གཞུང་སོགས་སྤེལ་རེས་ཐད་གྲོས་མོལ་ལྷུག་པོ་བྱུང་ཡོད་ཅིང་། ལྷན་ཚོགས་མཇུག་སྒྲིལ་བའི་སྐབས་ད་རེས་ཀྱི་ལྷན་ཚོགས་བརྒྱུད་ནས་གྲོས་མཐུན་ཡང་ཁག་ཅིག་འཇོག་གནང་ཡོད་པའི་སྐོར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རྩ་བའི་ད་རེས་གྲོས་ཆོད་ཁ་ཤས་ནང་བཞག་སྤྱི་བཏང་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་སྐོར་དང་ཞབས་རིམ་སྐུ་ཕྱྭ་ཞབས་རིམ་དང་བརྟན་བཞུགས་དང་དེ་ཚོའི་སྐོར་རེད། དེ་ཚོའི་ཐོག་ལ་ནི་བརྟན་བཞུགས་མུ་མཐུད་བྱས་སྐྱབས་འཇུག་ཡོང་ཐབས་ལ་ཡ་ཨ་ནི་གསོལ་འདེབས་ཞུ་ཡ་དང་། དེ་ཡང་བྱུང་ན་ཨ་རི་ནང་ཆིབས་བསྒྱུར་ཞབས་སོར་འཁོད་པའི་སྐབས་ལ་ཡ་ཨ་ནི་བརྟན་བཞུགས་ཅིག་ཕུལ་ཆོག་པ་བྱེད་ཟེར་བྱས་དེ་འདྲས་ཅིག་ཞུས་ན་ཟེར་བྱས། ད་ཚང་མས་ཀྱི་དེ་ཡང་གཅིག་གྱུར་འདྲ་བོ་བྱེད་བྱས་དེ་འདྲས་ཅིག་གནས་ཚུལ་ཅིག་སླེབས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་རི་བོ་རྩེ་ལྔ་དང་ད་ག་ནང་བཞིན་ལྷ་ས་ཁུལ་དང་སྟག་འཚེར་དང་དེ་བ་ལ་ཡ་ད་བོད་ནང་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ཐུགས་འདོད་སྔོན་མ་ནས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ཨ་ནི་དོན་དག་སྨིན་པ་ཅིག་གི་ཐོག་ནས་ཨ་རིའི་སྲིད་གཞུང་གི་རེད། གྲོས་ཚོགས་ཀྱི་ཐོག་ནས་ཕྱག་རོགས་གནང་དགོས་འདུག་ཟེར་བྱས། འོ་དེ་འདྲ་ཅིག་ཡང་སྙན་ཞུ་རང་ཅིག་གི་མཚན་སྲིད་འཛིན་མཚན་ཐོག་ལ་ཡ་ཚོགས་ཆེན་རང་ཐོག་ནས་སྙན་ཞུ་ཕུལ་ཡ་ཅིག་གི་གཏན་འབེབས་གྲུབ་བྱུང་སོང་། དེ་མིན་གནད་དོན་གལ་འགངས་ཆེ་བ་ཞིག་ལ་དེང་སྐབས་བཙན་བྱོལ་བོད་མིའི་སྤྱི་འཐུས་ཚུགས་མི་ཐུབ་པའི་དཀའ་ངལ་དེ་འཕྲལ་མར་སེལ་ཐབས་སུ་ཚོགས་དྲུང་ཡིག་ཚང་བརྒྱུད་ནས་འབོད་སྐུལ་གྱི་ཞུ་ཡིག་ཞིག་ཕུལ་རྒྱུའི་གྲོས་མཐུན་བྱུང་ཡོད་པ་དང་། དེ་མིན་ཆབ་སྲིད་ཀྱི་གནད་དོན་ཐོག་གྲོས་མཐུན་ཁག་ཅིག་ཡང་བྱུང་ཡོད་འདུག་དེ་མ་ཡིན་པའི་ད་ཅི་ད་ང་ཚོ་ལས་འགུལ་གཞི་རྒྱ་ཆེ་བ་དེ་འདྲའི་ཨ་ནི་ཅིག་ས་གནས་ཅིག་རེས་མོས་བྱས་བྱས་ཡང་Tibet Festival འདྲ་བོ་དེ་འདྲའི་བཙུགས་བྱས་དེ་ནང་ལ་ཡ་ ཨ་ནི་ཚང་མས་ཀྱི་ག་སོ་རེད། ཐུགས་ཁུར་དང་ཐུགས་སྣང་དང་ཚང་མས་དེ་ནང་ལ་ཡ་མཉམ་རུབ་ཡོད་བསྡད་པ་དེ་འདྲས་ཀྱི་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ལ་ཡ་དང་པོ་མཉམ་དུ་ཡ་འཆར་འགོད་བྱེད་ཐོག་ལ་ཡ་ཚོགས་ཆུང་ཅིག་ཟུར་དུ་བཙུགས་གནང་སོང་། དེ་ནས་སྤྱིར་བཏང་ད་གང་ལྟར་ང་ཚོ་གཅིག་གི་དབུས་དང་ས་གནས་མངའ་སྡེ་སོ་སོ་རེད། ད་ག་ནང་བཞིན་དབུས་ལ་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ད་གང་ལྟར་འོས་བསྡུ་སླེབས་ཡོང་པའི་སྐབས་ལ་ཡ་ཨ་ནི་དཔེར་ན་ཨ་རི་འདྲ་བོ་བྱས་ན་སྲིད་དོན་ཚོགས་པ་ཁག་གཉིས་ཀ་གི་འོས་མི་ཚོ་ལ་ཡ་འབྲེལ་བ་ཞུ་ཡས། ནམ་རྒྱུན་ནས་སྲིད་དོན་ཁག་གཉིས་ཀ་གི་དབུ་ཁྲིད་རྣམ་པ་ཚོ་དང་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡ་མངའ་སྡེ་སོ་སོ་ནས་འབྲེལ་བ་ཞུ་ཡས། དེ་ནས་དབུས་ནས་ད་ང་ཚོ་དེ་དོན་གཅོད་ཁང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་ཁུངས་ཡོད་རེད། དེ་འདྲའི་གི་ཐོག་ནས་འབྲེལ་བ་ཞུ་ཡས་དེ་བྱེད་དགོས་འདུག་ད་རེས་ཀྱི་ལྷན་ཚོགས་གོ་སྒྲིག་གནང་མཁན་ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཞིང་། ད་རེས་ཀྱི་ལྷན་ཚོགས་དེའི་ནང་ཡུ་ཊ་ཁུལ་གྱི་གྲོས་ཚོགས་འཐུས་མི་གཉིས་ཀྱིས་གཏམ་བཤད་སྤེལ་གནང་ཡོད་པ་མ་ཟད། ཨ་མི་རི་ཀའི་ས་གནས་ཁག་གི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཡང་མང་པོ་ཞིག་གཞོན་སྐྱེས་ཡིན་པ་རེད། ས་གནས་སོ་སོ་སོ་ལ་ཡ་ཆོས་ཕྱོགས་ཐོག་ནས་རེད། ཆབ་སྲིད་ཐོག་ནས་གང་ཅིའི་ཐོག་ནས་ལས་འགུལ་ག་འདྲས་སྤེལ་གྱི་ཡོད་མེད་ཐོག་ལ་གོ་རྟོགས་དང་། ད་ག་ནང་བཞིན་ས་གནས་སོ་སོ་སོ་ལ་ཅིག་བོད་ཡིག་དང་ད་བོད་སྐད་དང་གང་ཅིའི་ཐོག་ནས་ཡར་རྒྱས་གཏང་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ཡ་ད་གྲོས་བསྡུར་ལྷུག་པོ་དང་ཨ་ནི་འཇམ་པོ་དང་ཞིབ་པ་ད་དཔེ་མི་སྲིད་འཇམ་པོ་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་མིན་ལྷན་ཚོགས་ཐོག་བྱང་ཨ་མི་རི་ཀའི་ཁུལ་དུ་ཡུ་གུར་དང་ཧོང་ཀོང་། རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཚོ་དང་མཉམ་དུ་ལས་འགུལ་སྤེལ་རྒྱུ་དང་། ཡིན་ནའི་ལས་འགུལ་སྤེལ་བའི་རིང་རང་ཕྱོགས་ནས་བོད་དོན་གཙོ་གནད་འཁེལ་རྒྱུ་སོགས་ཀྱི་གྲོས་ཆོད་འཇོག་གནང་ཡོད་འདུག་ཕྱི་ལོ་2021ཟླ་བ་9པའི་ཚེས་4ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་Old Town Hall Stratford གྲོང་སྡེ་ཚོགས་ཁང་དུ་དབྱིན་ཡུལ་བོད་རིགས་ཚོགས་པ་བཙུགས་ནས་ལོ་ངོ་50འཁོར་བའི་དུས་དྲན་ཞིག་སྲུང་བརྩི་ཞུས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་འདིའི་ཆེད་དམིགས་བཀར་བསྩལ་བའི་གསུང་འཕྲིན་བཀའ་ཡིག་གི་ནང་། ཚོགས་པ་འདི་དང་འབྲེལ་བ་ཡོད་པའི་མི་སྣ་ཚང་མར་འཚམས་འདྲི་དང་སྦྲགས། ལོ་རྒྱུས་ཐོག་དབྱིན་ཡུལ་དང་བོད་དབར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་བཀའ་གནང་ཞིང་། དུས་ད་ལྟའང་དབྱིན་ཡུལ་ནང་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་གནང་མཁན་གྱི་བོད་ཀྱི་གྲོགས་པོ་མང་པོ་ཡོད་པས། ཁོང་ཚོས་བོད་མིའི་རང་དབང་དང་ཐོབ་ཐང་ཆེད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་གནང་འདུག་དབྱིན་ཡུལ་གནས་འཁོད་བོད་མི་ཚོར་བོད་ཀྱི་རིག་གཞུང་བདག་གཅེས་དང་གོང་འཕེལ་གཏོང་རྒྱུ། ཡང་དེ་བཞིན་བོད་མིའི་སྐུ་ཚབ་མཚོན་པ་བྱེད་རྒྱུའི་འགན་འཁྲི་ཡོད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡོད་པ་རེད། དབྱིན་ཡུལ་བོད་རིགས་ཚོགས་པ་ནི་ཕྱི་ལོ་1971ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེའི་ཁོངས་སུ་སྐབས་དེ་དུས་དབྱིན་ཡུལ་ནང་སློབ་གཉེར་གནང་བཞིན་པ། ཕྱིས་སུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ལོ་མང་གནང་མྱོང་མཁན་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་སོགས་བོད་མི་ཁག་ཡོད་པ་རེད། དུས་དྲན་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་རན་སིས་བསོད་ནམས་ལགས་དང་། དབྱིན་ཡུལ་དོན་ཟུར་དང་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས། བོད་དོན་རྒྱབ་སྐྱོར་བ་ཇོན་བེ་ལིང་ཊོན། ཛ་ར་ཧྥི་ལེ་མིང་ལགས་སོགས་མཉམ་ཞུགས་གནང་འདུག་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེಟ್ས་ནང་རྟེན་གཞི་བྱས་པའི་ནང་བསྟན་དཔེ་ཚོགས་ལྟེ་གནས་ནི་ནང་བསྟན་གསུང་རབ་རྣམས་འཚོལ་བསྡུ་དང་ཉར་སྲུང་། སྒྲིག་སྦྱོར། ཁྱབ་སྤེལ་སོགས་བྱེད་མཁན་གྱི་ཚོགས་པ་ཆེན་པོ་ཞིག་ཡིན་ཞིང་། ཚོགས་པ་དེའི་དྲ་ཐོག་དཔེ་མཛོད་ནི་འཛམ་གླིང་གང་སར་གནས་པའི་རིགས་གཅིག་རྐང་འཛིན་པ་དང་ནང་ཆོས་ཀྱི་དགེ་རྒན། མཁས་པ། ལོ་ཙཱ་བ། དཔེ་སྐྲུན་པ། དོན་གཉེར་ཅན་བཅས་ཀྱིས་ཞིབ་འཇུག་དང་སློབ་སྦྱོང་གནང་ཆེད་མཐུན་རྐྱེན་མེད་དུ་མི་རུང་བ་ཞིག་ཏུ་གྱུར་ཡོད། ཁྲིས་ཐོ་མན་སན་ལགས་ཀྱིས་ལོ་ངོ་བཅུ་ཕྲག་གཉིས་ལྷག་རིང་བོད་ཀྱི་ནང་བསྟན་དཔེ་ཆ་རྣམས་ཨང་སྒྱུར་གྱི་མཉེན་ཆས་ཐོག་ཉར་སྲུང་གིས་འབྱུང་འགྱུར་མི་རབས་རྣམས་ནས་གཟིགས་རྟོག་གནང་རྒྱུར་སྟབས་བདེ་བཟོས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། I work at TBRC, BDRC now for a couple of decades. ཁྲིས་ཐོམ་ལིན་སན་ནི་ནང་བསྟན་དཔེ་ཚོགས་བསྟི་གནས་ནང་ལོ་བཅུ་ཕྲག་གཉིས་ལྷག་གི་རིང་ལ་ནང་བསྟན་གསུང་རབ་རྣམས་འཚོལ་བསྡུ་དང་ཉར་སྲུང་། སྒྲིག་སྦྱོར་ཁྱབ་སྤེལ་སོགས་ཤེས་ཡོན་དང་དེང་དུས་འཕྲུལ་རིག་ཟུང་འབྲེལ་བྱས་ཏེ། དེ་སྔ་གནས་ཡོད་པའི་ནང་བསྟན་རིག་གནས་ཀྱི་དཔེ་ཆ་རྣམས་ཨང་སྒྱུར་གྱི་མཉེན་ཆས་ཐོག་ཉར་སྲུང་གིས་འབྱུང་འགྱུར་མི་རབས་རྣམས་ཀྱིས་ལོངས་སུ་སྤྱོད་ཐུབ་པའི་ཐོག་ཕྱག་ལས་གནང་དང་གནང་མུས་ཡིན་པ་རེད་འདུག། Started with Jean. ལོ་རབས་90འི་ནང་ཨ་རི་བ་སྐུ་ཞབས་ཇིན་སི་མིཐ་ཞུ་མཁན་ཞིག་གིས་བོད་ཀྱི་དཔེ་ཚོགས་མང་པོ་ཞིག་བསྡུ་རུབ་གནང་རྒྱུའི་ལས་འགུལ་ཞིག་དབུ་འཛུགས་གནང་རྗེས། བསྡུ་རུབ་གནང་བའི་དཔེ་ཚོགས་དེ་དག་བདག་གཉེར་གནང་སྟེ། ལོ་རབས་90འི་ནང་བོད་ཀྱི་ནང་བསྟན་དཔེ་ཚོགས་བསྟི་གནས་ཁང་ཞེས་པ་དེ་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེಟ್ས་ནང་ཐོག་མར་གསར་འཛུགས་གནང་འདུག། བོད་ཀྱི་ནང་བསྟན་དཔེ་ཚོགས་བསྟི་གནས་ཀྱི་ལས་གཞི་རྒྱ་སྐྱེད་གཏོང་བའི་ཐག་གཅོད་བྱུང་སྟེ། སྐུ་ཞབས་ཇིན་སི་མིཐ་གི་དགོངས་གཞི་ལྟར། བོད་ཀྱི་གསུང་རབ་ཉར་སྲུང་དང་དར་སྤེལ་གྱི་ལས་གཞི་རྒྱུན་འཁྱོངས་ཐོག་གནས་སྟངས་སྣ་ཚོགས་ཀྱི་རྐྱེན་པས་ཉམས་རྒུད་དུ་འགྲོ་བཞིན་པའི་ནང་པའི་གསུང་རབ་གཞན་རྣམས་ཀྱང་ཉེན་སྐྱོབ་ཉར་སྲུང་དང་འགྲེམས་སྤེལ་ཞུ་འགོ་བཙུགས་ཏེ། ཕྱི་ལོ་2016ལོར་ཚོགས་པའི་མིང་ཡང་ནང་བསྟན་དཔེ་ཚོགས་བསྟི་གནས་སུ་བསྒྱུར་ཡོད་པ་རེད། དེ་ཡང་ཁྲིས་ཐོམ་ལིན་སན་ནི་གཞི་རྩའི་གློག་ཀླད་བཀོལ་འཆར་དང་འབྲེལ་བའི་ཆེད་ལས་པ་ཞིག་ཡིན་ཞིང་། ཕྱི་ལོ་2000ལོར་ཁོང་གིས་བོད་ཀྱི་ནང་བསྟན་དཔེ་ཚོགས་བསྟི་གནས་སྐོར་ཐོག་མར་ཤེས་རྗེས། འདས་པའི་ལོ་20ལྷག་གི་རིང་ལ་ཁོང་གི་ཉམས་མྱོང་དང་རིག་རྩལ་གྱིས་ཚོགས་པའི་དམིགས་ཡུལ་འགྲུབ་པར་ཆ་རྐྱེན་བསྐྲུན་ཏེ། ད་ལྟ་ནང་བསྟན་དཔེ་ཚོགས་བསྟི་གནས་འདི་བཞིན་རྒྱལ་སྤྱིའི་རང་བཞིན་ཅན་གྱི་རིས་མེད་ནང་བསྟན་རིག་གནས་དང་གསུང་རབ་ཀྱི་མཛོད་ལྟ་བུ་ཞིག་ཆགས་ཡོད། The work that I've been able to do with Jeff Wallman and others at TBRC. ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གི་ཕྱག་ལས་འདི་ཡི་བརྒྱུད་ རྒྱལ་སྤྱིའི་ནང་རིན་ཐང་ལྡན་པའི་བོད་ཀྱི་ནང་བསྟན་དཔེ་ཆ་དང་རིག་གཞུང་སྐོར་མང་ཚོགས་ནས་ལོངས་སུ་སྤྱོད་ཐུབ་པའི་ཆ་རྐྱེན་དང་མཐུན་རྐྱེན་བསྐྲུན་ཐུབ་པ་དེ་ཡིས་ཁོང་རང་ཉིད་ལ་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུངས་ཀྱི་འདུག། ད་དུང་ཁྲིས་ཊོམ་ལིན་སན་ལགས་ཕྱི་ལོ་2006་ལོ་ནས་བཟུང་བལ་ཡུལ་ནང་གནས་སྤོ་གནང་ཞིང་། དཔལ་ཡུལ་བསྟི་གནས་ཁང་དུ་པར་རིས་པར་ཁང་གི་མཉེན་ཆས་བརྒྱུད་བོད་ཀྱི་ནང་བསྟན་དཔེ་ཆ་རྣམས་དྲ་ཐོག་ཨང་སྒྱུར་གྱིས་ས་གནས་དགོན་སྡེ་ཁག་ནང་དཔེ་ཆ་དེ་དག་པར་སྐྲུན་བྱེད་ཐུབ་པར་བཟོ་རྒྱུའི་ཆེད་ལོ་7་ཙམ་གྱི་རིང་ཕྱག་ལས་གནང་སྟེ་བཞུགས་འདུག། TBRC has really, you know, rewarded my life. དཔེ་ཚོགས་བསྟི་གནས་ཁང་དང་ཁོང་གི་འབྲེལ་བ་འདི་ནི་ཧ་ལས་པའི་དོན་འབྲས་ལྡན་པའི་འབྲེལ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་རིག་གཞུང་དང་ནང་བསྟན་དཔེ་ཆ་སོགས་ཉར་ཚགས་ཀྱི་ལས་ཀ་འདི་ནི་གཞན་ལ་ཕན་ཐོགས་སྒྲུབ་ཀྱི་ཡོད་པ་དགའ་ཚོར་ཆེན་པོས་འགྲེལ་བརྗོད་གནང་སོང་། ནང་བསྟན་དཔེ་ཚོགས་བསྟི་གནས་གསར་དུ་བཙུགས་པ་ནས་བཟུང་ད་ལྟ་བར་དུ་ནང་བསྟན་དཔེ་ཆའི་ཤོག་ལྷེ་ས་ཡ་17་ལྷག་ཙམ་ཨང་སྒྱུར་དང་ཉར་ཚགས་བྱེད་བཞིན་ཡོད་པ་མ་ཟད། བསྟི་གནས་འདི་བཞིན་འཛམ་གླིང་གང་སར་གནས་པའི་རིགས་གཅིག་རྐང་འཛིན་པ་དང་ནང་ཆོས་ཀྱི་དགེ་རྒན། བོད་ཀྱི་མཁས་པ། ལོ་ཙཱ་བ། དཔེ་སྐྲུན་པ། དོན་གཉེར་ཅན་བཅས་ཀྱི་ཞིབ་འཇུག་དང་སློབ་སྦྱོང་གི་མཐུན་རྐྱེན་མེད་དུ་མི་རུང་བ་ཞིག་ཏུ་གྱུར་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རབ་མཆོག་གིས་ཧོང་ཀོང་གི་ཉེན་རྟོག་པས་ཧོང་ཀོང་ནང་གི་མང་གཙོ་དོན་གཉེར་བ་གྲགས་ཅན་ཆའོ་ཧང་ཏོང་གཙོས་མི་སྣ་བཞི་འཛིན་བཟུང་བྱས་པ་དེ་ནི། རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་ཟེར་བ་དེ་བེད་སྤྱོད་ལོག་པར་བཏང་སྟེ། ཧོང་ཀོང་གི་ཞི་བའི་སྤྱི་ཚོགས་དང་རྒྱ་ནག་གཞུང་དང་ཧོང་ཀོང་ས་གནས་གཞུང་གི་ཆབ་སྲིད་ཀྱི་ལྟ་སྤྱོད་ཐ་དད་འཛིན་མཁན་ཚོ་དྲག་པོའི་ཐོག་ནས་བཅོམ་ཐབས་ཇི་ལྟར་གཏོང་བའི་དཔེ་མཚོན་ཞིག་ཡིན་པ། ཕྱི་ཚེས་8་གཟའ་ལྷག་པའི་ཉིན་ཊུ་ཝི་ཊར་དྲ་གནས་ཐོག་སྐྱོན་བརྗོད་གནང་འདུག། ཆའོ་ཧང་ཏུང་ནི་འདི་ལོ་6་4འི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་ལ་རྗེས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་གོ་སྒྲིག་བྱེད་མཁན་ཞིག་ཡིན་པ་དང་། ཁོང་རྒྱ་ནག་རྒྱལ་ཞེན་མང་གཙོ་ལས་དོན་མནའ་མཐུན་ཚོགས་པའི་ཚོགས་གཞོན་ཡང་ཡིན་པ་རེད། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལས་འགུལ་བ་ཞིག་ཡིན་ཕྱིན། དུས་ནམ་ཞིག་ལ་འཇུ་བཟུང་བྱ་རྒྱུ་ཡིན་པ་ཐེ་ཚོམ་མེད་ལ། སེམས་ནང་དུ་གྲ་སྒྲིག་ཀྱང་སྔ་ས་ནས་ཡོད་ཅེས་གསུངས་འདུག། ཆའོ་ཧང་ཏུང་འཛིན་བཟུང་བཙན་ཁྲིད་བྱས་པའི་ཉིན་མོ་དེ་ནི་འབྲིང་རིམ་ཁྲིམས་ཁང་དུ་རེས་གཟའ་ལྷག་པའི་ཉིན་གསར་འགོད་པ་ཟུར་པ་དང་ལས་འགུལ་བ་གྷི་ཝེ་ནེད་ཧོ་ཡིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཀྱི་གནད་དོན་འོག་ནས་ཁྲིམས་གཏུག་བྱས་པའི་ཉིན་མོ་དེ་ཡིན་པ་དང་། ཆའོ་ནི་ཁྲིམས་རྩོད་པ་ཞིག་ཡིན་ལ། ཁོང་གིས་ཁྲིམས་ཁང་ནང་གནད་དོན་འདིའི་ཐད་ཀྱི་ཞུ་གཏུག་གི་ཁྲིམས་རྩོད་པ་ཞིག་ཀྱང་ཡིན་པ་རེད། འོན་ཀྱང་ཆའོ་རང་ཉིད་ཀྱང་འཇུ་བཟུང་བྱས་རྐྱེན་ཞུ་གཏུག་པའི་ཆེད་ཁྲིམས་ཁང་དུ་འགྲོ་མ་ཐུབ་པར་བློ་ཕམ་ཡོད་པ་བརྗོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2016ཟླ་བ་4པའི་ཚེས་26ཉིན་རྡ་ས་རིགས་སློབ་མ་ལག་གཉིས་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་མིའི་རྣམ་དཔྱོད་དེ་བཟང་པོའི་ཡོན་ཏན་ཐོག་བེད་སྤྱོད་བཏང་མ་ཐུབ་པར་བརྟེན་དཀའ་རྙོག་མང་པོ་ཞིག་འཕྲད་བཞིན་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70དེ་སྐད་ཡིག་མི་འདྲ་རེད་དེ། ཁོ་སྐད་བརྡ་འཕྲོད་ཡ་ཅིག་ཡོད་རེད་པ། མིའི་ཀླད་པ་གཅིག་པ་ཡོད་རེད་པ། བདེ་བ་འདོད་པ་གཅིག་པ་རེད་པ། སྡུག་བསྔལ་མི་འདོད་པ་གཅིག་པ་རེད་པ། ད་ང་ཚོ་སྐྱོན་ཆ་དེ་ག་རེ་རེད་ལབ་ན། མིའི་རྣམ་དཔྱོད་དེ་བཟང་པོའི་ཡོན་ཏན་གྱི་ཐོག་ལ་ཕར་བསྒྱུར་མ་ཐུབ་པ་བྱས་བྱས། རྣམ་དཔྱོད་དེ་གི་དྲན་རྒྱུ་འབེལ་པོ། བྱེད་རྒྱུ་འབེལ་པོ། དེ་འདྲའི་ཅིག་གི་སྒང་ལ་ཡ་ཕྱིན་བྱས། ད་འཛམ་བུ་གླིང་འདི་སྒང་ལ་དཔེར་ན་ད་ལྟ་རང་ཆ་བཞག་ན། ང་ཚོ་དེ་ཞི་བདེ་བག་ཕེབས་ཤིག་བསྡད་བསྡད་ཡོད་རེད། ད་སི་རི་ཡ། ཨི་རག་ཅིག་ད་ས་ཁུལ་དེ་ཚོ་ནང་ལོགས་ལ། ཨབ་གྷ་ནི་ག་ས་དེ་ཨབ་གྷ་ནི་སི་ཐན་ད་ག་ནང་བཞིན་གྱི་ད། དེ་ཨ་ཧྥེ་རི་ཁའི་ཡུལ་གྲུ་ཁ་ཤས་ད་རང་ད་ལྟ་དེ་ད་མི་ག་ཚོད་བསད་ཀྱི་ཡོད་རེད། མི་སྐྱོ་པོ་བྱས་ནས་མུ་གེས་ཤི་བཞག་པ་ག་ཚོད་ཡོང་གི་འདུག་ག། ད་རྒྱ་གར་ཆ་བཞག་ན། རྒྱ་གར་དབུས་ས་ཁུལ་དུ་བ་ཁ་ཤས་ཞིང་ཆེན་ཁ་ཤས་ཅིག་ལ་ཡ་ད་དངོས་གནས་རང་ཆུ་དཀོན་པོ་ཆགས་ནས། ད་རི་རི་ནང་ཆུ་དབོར་བྱས་ད་མི་མང་པོ་དཀའ་ལས་ཞེ་པོ་ཞིག་འདུག་ག། ད་དེ་ཚོའི་གྲས་དེ་ལྷོད་ཡངས་ཕྱིན། ཁོ། དེ་འདྲས་ཀྱི་གནམ་གཤིས་འགྱུར་ལྡོག་ཆེན་པོ་འགྲོ་གི་ཡོད་པ་དེ་ཡིན་དུས་དང་པོ་ནས་ཚོད་དཔག་ཡག་པོ་བྱས་ནས་ཨ་ནི་ཅིག་གི་ཆུ་ཕྲན་རུ་དེ་འདྲ་ཡོད་པ་དེ་ཚོའི་གྲས་དེ་ཆུ་བསགས་དགོས་ཀྱི་ཨ་ཡོད། ཡང་ཅིག་བྷར་མ་པུ་ཏྲ་ཡོད་རེད། ང་ཚོ་ཡར་ཀླུང་གཙང་པོ་ཤུགས་ཆེན་པོ་ཡོད་རེད། ནམ་རྒྱུན་ང་ཚོ་གཙང་པོ་ཆུ་འདུག་བསྡད་དེ་དུས་ཙང་ནས་ཨ་ནི་དབྱར་ཁ་ཆུ་རྒྱས་པ་དང་ད་ནམ་རྒྱུན་ད་ལྷག་པ་རེད། ཆུ་རྒྱས་པའི་ཁ་ཐུག་ཡ་བི་ཧར་ནང་དུ་བ་ལ་ཆུ་ལོག་ཞེ་པོ་ཅིག་བཟོ་གི། ཨ་ནི་བང་ལ་དེ་ཤི་ནང་ལ་ཆུ་ལོག་ཞེ་པོ་ཅིག་བརྩི་གི། ད་དེའི་ནི་ཆུ་དེ་ཕར་བཅུན་བྱས་སྔས་མ་ང་དེ་སྤི་ཏིར་སླེབས་ཤིག་ཁ་ཐུག་དེ་ངས་ལབ་ལབ་ཡིན། སྤི་ཏི་དཀྱིལ་དགོན་པ་དེ་མདུན་དུ་བ་གཙང་པོ་འཇོག་རེད། གཙང་པོ་དེ་ཁོ་སྣང་བ་གང་དྲན་བྱས་ནས་ཕར་དཀྱོག་ཡང་ཚུར་དཀྱོག་བྱས་འདུག་བཟོ་རེད་ཤག་དེ་དུས་ངས་དེ་ལབ་དྲན་དྲན་བྱུང་ལབ་ཡིན། ད་ ཐབས་ཤེས་ཡོད་ན་ང་གཙང་པོ་དེ་འདྲོང་པོ་བཟོ་གི་འདུག་གིས། ཨེ་ནི་ས་མང་པོ་ཅིག་ཕལ་ཆེར་ཚུར་ལྷག་ས་རེད། གཞན་གཙང་པོ་དེ་ཕར་གཅིག་སྐྱོག་ཡང་ཕར་གཅིག་སྐྱོག་དེ་གྲམ་ཐང་གུ་རུ་ཅིག་ཆགས་དེ་ཆོག་གི་མི་འདུག་བ། གཙང་པོ་དེ་ཏོག་ཙམ་བཀོད་པ་རུ་བཤད་བྱས་དེ་ཁྱོད་ར་ཕར་སྐྱོག་ཚུར་སྐྱོག་རང་རང་ག་འདྲ་མ་བྱེད་ཨ། ད་ཁྱོད་ར་འདུག་རང་ཞིག་རྒྱབ་བྱས་འདུག་མར་རྒྱུག་ཨ་བྱས། ཨེ་ནི་ཁོ་ཆུ་ཉམས་ཤུགས་ཆེ་ཆེ་བྱུང་ན་འདི་ནང་གྲུ་ཡར་མར་བཏང་བྱས་དབོར་འདྲེན་བྱེད་ཐུབ་ཀྱི་རེད་བ། ཨེ་ནི་ས་ཆ་མང་པོ་ཞིག་ཐར་གྱི་རེད་བ། དེ་འདྲ་བྱེད་ཡག་འདུག་བ། མི་ལ་རྣམ་དཔྱོད་ཡོད་རེད་དེ། རྣམ་དཔྱོད་དེ་ཧ་ལམ་ང་ཚོ་ཆོས་སྐད་རུ་བརྒྱབ་པ་ཡིན་ན། མིའི་རྣམ་དཔྱོད་དེ་ཉོན་མོངས་དུག་གསུམ་གྱི་ཞབས་འདེགས་སྒྲུབ་མཁན་ཞིག་གང་འགྲོ་དུས་ཙང་ནས་ད་རྙོག་དྲ་འདི་བཟོས་རེད་ད། ཤེས་ཡོན་ཡོད་པ་དེ་ཡིས་དེ་ཉོན་མོངས་དུག་གསུམ་གྱི་བྲན་གཡོག་ལ་ཕྱིན་བྱས་རེད་ད། ཕན་རྒྱུའི་ཚབ་ལ་གནོད་ཀྱི་འདུག་བ། ཇི་ཙམ་གྱིས་གཞན་ལ་ཐུབ་ཚོད་བྱས། གཞན་ལ་མགོ་སྐོར་བཏང་། འདི་བྱས་པའི་འབྲས་བུ་དེ་སོ་སོ་སེམས་མ་སྐྱིད་པ་ཞིག་བསྡད་ཀྱི་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་ཡོན་ཡོད་ནའི་ལྷག་བསམ་མེད་ན་སོ་སོའི་རང་ཡང་ཕུང་གཞན་ཡང་ཕུང་ཡག་ཞིག་མ་གཏོགས་མི་འདུག་ག། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་མུ་མཐུད་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།